ཅན་ཞིག་རེད། མཐོ་སློབ་ཀྱི་དགེ་རྒན་མ་རེད་ད། ཧར་ཝར་ཌི་གི། ཧར་ཝར་ཌི་གི་ལག་ཁྱེར་ཞེ་པོ་ཡོད་ཟེར་གོ་རེད། མགོ་ལ་ཞྭ་མོ་ནི་གོན་ཡ་མི་འདུག་འཛམ་བུ་གླིང་ག་བ་ཡིན་ན་ཡ་འབུམ་རམས་པ་ཆེ་ཡིན་ཟེར་དུས་མགོ་ལ་ཞྭ་མོ་གོན་འགྲོ་གི་འདུག་བ། བློ་བཟང་སེང་གེ་མགོ་ལ་ཡ་འབུམ་རམས་པ་ཆེ་ཡིན་ཟེར་ཞྭ་མོ་གོན་ཡ་འདུག་བས་མི་འདུག་བ། ད་ཡིན་ན་འདི་ཕར་ཟུར་དུ་བཤད། ད་ཧར་ཝར་ཌི་ལ་ཡ་ཕ་གི་ཞིབ་འཇུག་བྱས་ནས་ལོ་སྟོང་ཕྲག་ཞིག་བསྡད་རེད། རྒྱ་མོ་གཅིག་གཉིས་ཤིག་གཏོར་ཡོད་རེད། ཨིན་ཇི་དཀར་པོ་གཅིག་གཉིས་ཅིག་ལ་ཡ་ཌོ་ལར་200-300་སྤྲད་ནས་གཏོར་ཡོད་རེད། འདི་མ་གཏོགས་གལ་དམིགས་བསལ་ཞིག་རག་གི་ཡོད་མ་རེད། ད་རྡ་རམ་ས་ལ་ལ་ཕ་གི་རྐུབ་བཀྱག་ལས་སྲིད་སྐྱོང་གི་མིང་ཞིག་ཐོབ། ཨ་ནི་ཁྱི་ལ་ཡ་སེང་གེ་གི་མིང་ཞིག་ཐོབ། ཨ་ནི་ཕ་གི་ཡ་སྤྱི་བཏང་ནི་བཙན་བྱོལ་གྱི་སྒྲིག་འཛུགས་ཅིག་རེད། ཅིག་ཞེ་པོ་ཞེ་པོ་ཅིག་རང་བཙན་ཡོད་པའི་གི་རྒྱལ་ཁབ་ལྟ་བུ་ད་གས་ཡོད་མ་རེད་དེ། ད་ཡིན་ནའི་ག་རེ་ཡོད་པ་དེ་སྒང་ནས་ཡ་དབང་ཆ་ཡིན་ན་རེད། ལས་ཁུངས་ཡིན་ན་རེད། རྐུབ་བཀྱག་ཡིན་ན་རེད། མིང་ཡིན་ན་རེད། དེ་བེད་སྤྱོད་ལོག་པ་བྱས་བྱས། ཨ་ནི་སྐྱེས་པ་མང་པོ་ཅིག་ལ་ཡ་སྡུག་པོ་བཏང་། བཟའ་ཚང་མང་པོ་ཅིག་ཁ་བྲལ་བྱས་དེ་རེད་བ། ད་ད་ལྟ་ཁོ་བློ་བཟང་སེང་གེ་ཁོ་སུ་མཉམ་པོ་འཁྲུག་གི་ཡོད་ཟེར། ད་ལྟ་སྔོན་མ་སྦེ་ལ་ཀོ་བི་ནས་ཡིན་པའི་བུ་མོ་ཅིག་ཡོད་རེད། ཀེམ་བཞི་པ་དེ་བ་ཅིག་རེད། ཊོ་རོན་ཊོ་དེ་བ་ཅིག་ལ་ཡ། མིང་ལ་ཡ་དཀོན་མཆོག་གཡག་ལགས་ཟེར། ད་འདི་ལ་ཡ་ད་ད་ལྟ་ཏང་ཙང་སྟབས་ཞན་པ་རེད། ད་འདི་ནི་ཁོ་རང་གི་བུ་མོ་རེད་ཟེར་ན་མ་འགྲིག་ཡོད་མ་རེད། དེ་འདྲའི་ལོ་ཆུང་ཆུང་ཞིག་ལ་ཡ། ད་སྐབས་རེ་ནི་སོ་སོ་ཨ་མ་འདྲ་བོ་རྒྱ་རི་སྒྲོལ་མ་སྒང་ལ་ཞོན་གི་འདུག་སྐབས་རེ་ནི་སོ་སོ་གི་བུ་མོ་འདྲ་བོ་དེ་འདྲ་ལ་ཡ་ལོ་ཆུང་ཆུང་དེ་འདྲ་ལ་ཞོན་གི་འདུག་ནང་མི་གཏོར་བཤིག་བཏང་གི་འདུག་ལོག་གཡེམ་བྱེད་ཀྱི་འདུག་བཟའ་ཚང་ཁ་བྲལ་གྱི་འདུག་ཡིན་ནའི་མི་མང་འདི་ཐོག་ལ་ཡང་ཁ་གྲག་མཁན་ཡོད་པས། ག་ཕྱིར་ཁ་གྲག་ཐུབ་ཡོད་མ་རེད། ཁོས་ཁ་མཁས་པོ་བཤད་ཀྱི་ཟེར་འདི་འོག་ལ་ཡ་ཨ་ནི་དོགས་པ་འདྲ་རྒྱག་ཨ་ནི་འཐོམ་བསྡད་ན་འགྲིག་གི་རེད་པས། ད་ཆུ་དུས་ག་ནི་ལོག་གཡེམ་ཟེར་དུས་ད་ག་བ་ག་མ་རེད་བ། མི་གི་སྐྱེ་དམན་འཕྲོག་མི་སྐྱེས་མ་གཞན་པ་འདོད་པ་མེད་བཞིན་དུ་དེ་ལ་ཡ་ཨ་ནི་དབང་ཆ་བེད་སྤྱོད་བྱས་བྱས་བཙན་དབང་བཏང་ཡས་དེ་ལོག་གཡེམ་རེད་བ། ལོག་གཡེམ་དེ་མི་དགེ་བ་10་ང་ཚོ་ནང་པ་ཞེ་པོ་ཀ་18་ཡིན་ཟེར་གི་ཡོད་རེད། མི་དགེ་བ་10་དང་མི་དགེ་བ་10་བྱས་མི་དགེ་བ་10་ནི་ཡ་ཁྲིམས་ཚབས་ཆེ་ཤོས་ཅིག་ཡོད་ན་མེད་ན་ཞིག་རེད་བ། འདི་སྲིད་སྐྱོང་གི་མུ་མཐུད་ནས་ཡ་བྱས་ཏེ་བྱེད་ཤེས་མ་རེད་བ། སྐབས་རེ་སྲིད་སྐྱོང་གིས་འདི་བཤད་ཀྱི་འདུག་ཨ་ནི། ཁོ་རྦད་སེམས་ཤུགས་ཞེ་པོ་ཀ་18་ཡིན། ཨ་ནི་བོད་ཡིག་དང་རིག་གཞུང་ལ་ཞེ་པོ་བརྩེ་གི་ཡོད། ཨ་ནི་ཁོས་སྐྱེས་མ་དང་བཟའ་ཟླ་དང་སྤུ་གུ་ཨ་ནི་ཚུར་རྒྱ་གར་ལ་འཐེན་མིན། ད་ནི་བཤད་ཀྱི་འདུག་ཨ། འདི་རྦད་ཁོ་རང་མ་བིན་རེད་ད། རྦད་ཁོ་རང་མ་བིན་རེད། དངོས་ཡོད་གནས་ཚུལ་དེ་ག་རེ་རེད་ཟེར་ན་ཨ་ནི་ཁོ་ཕ་གི་ལ་ཡ། ད་2011 12 13་འདི་བ་ལ་ཡ་ཨ་ནི་ཕ་གི་གི་ད་ཅིག་སྐྱེས་མ་མང་པོ་ཅིག་ལ་ཡ་ཁོ་རང་གི་ལས་ཁུངས་ཀྱི་དབང་ཆ་ཟེར་ན་མི་འདུག་རྐུབ་བཀྱག་ཟེར་ན་མི་འདུག་འདི་བེད་སྤྱོད་ལོག་པ་བྱས་བྱས་ཨ་ནི་ལུས་འབྲེལ་བྱས་བཙན་གཡེམ་བྱས། དེ་འདྲས་ཀྱི་གནས་ཚུལ་མང་པོ་ཞིག་ད་ལྟ་ཁོ་རང་གི་བཟའ་ཟླ་མ་ས་ཆུ་སེ་ཊི་ལ་ཡོད་པ་དེ་ཤེས་འདོད་བྱུང་བྱས་ཨ་ནི་མཐའ་མ་དེ་ལ་ཡ། ད་དེ་ལ་ཡ་བསྡད་མ་ཐུབ་པའི་གནས་སྟངས་ཆགས་དུས་ཨ་ནི་སྐྱེས་བུ་མོ་དེ་ཁྲིད་བྱས་ཨ་ནི་ཕར་རྡ་རམ་ས་ལ་ཕྱིན་པ་རེད་བ། ད་སྲིད་སྐྱོང་ཁོ་ཡ་གི་ག་རེ་ཟེར་དགོས་རེད། སྤྱི་པའི་གི་པབ་ལིག་ཕི་གར་རེ་མེན་པ་བྱས་ཨ་ནི་ད་ག་ནང་བཞིན་ཅིག་གི་བཟའ་ཚང་བཟའ་ཟླ་མེད་པ་བྱས་ཡང་ན་བཟའ་ཟླ་སྔོན་མ་ཡོད་པ་ཡིན་ན་ཁ་བྲལ་བ་ཡིན་ན་ད་འདི་འདྲའི་གི་གནས་སྟངས་ཡིན་ན་སུ་དང་སུ་ཐུག་གི་ཡིན་ན་ཁོ་ད་ག་རེ་སྒེར་གྱི་རང་དབང་རེད། སྒེར་ལབ་མཁན་ཡོད་མ་རེད་འདི་ཐོག་ལ། ཡིན་ནའི་ལས་ཁུངས་ཆེན་པོ་ཞིག་ནང་ལ་ཡ་ཨ་ནི་བསྡད་བསྡད་མཁན་མི་གཅིག་གིས་ཨ་ནི་ཁ་ནས་ཡ་འགན་ཁུར་ཡོད། ཨ་ཁའུན་ཊེ་བི་ལི་ཊི་ཞེ་པོ་ཅིག་ཡོད། ཨ་ནི་ཊེན་སི་པེ་རེན་སི་ཡོད། ཕྱི་གསལ་ནང་གསལ་ཞེ་པོ་ཅིག་18་ཡོད་ཟེར་མཁན་གཅིག་གིས་ཨ་ནི་མིག་དཔེ་འདི་མི་མང་ལ་སྤྲད་དེ་འདི་རེད་ད། གཅིག་སོ་སོ་གི་ཡ་ཕལ་ཆེར་མ་སོང་ན་ཡ་མི་ཚེ་ལ་ཡ་ཨ་ནི་སྟུ་མཐོང་བ་དང་པོ་ཡིན་པ་འདྲ་བོ་བྱས་འོང་དུས་ག་ནས་དེ་འདྲའི་གི་ཕར་ཚུར་ཆད་པོ་རྒྱུག་འོང་དུས་ག་ནས་འོག་ལ་བསྡད་མཁན་ཚོ་གི་ལ་ག་རེ་ལབ་དགོས་ད། ཁྱེད་རང་ཚོ་དེ་འདྲ་བྱས་ན་འགྲིག་གི་ཡོད་ད་ཟེར་ལའི་སེན་སི་སྤྲད་དགོས་རེད་བ། ཐབས་སྐྱོ་བོ་རེད་བ་དེ། ད་ཆེ་དུས་ག་ནས་ཅིག་ད་ལྟ་ངས་དེ་སྐྱེས་མ་མིང་མང་པོ་ཅིག་མིང་བཏོན་པ་ཡིན། ཁྱེད་རང་ཚོ་འདུག་སེ་བྱས་ནས་ཁ་བཙུམ་བསྡད་པ་ཡིན་ན་འགྲིག་གི་མ་རེད།